རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཐེངས་འདིའི་ཨ་གྲགས་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། ཉེ་བའི་ཆར་ལ་ཡང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་མངོན་འགྱུར་2024པའི་མཛད་སྒོ་ཆེན་པོ་ཞིག་ཚོགས་པ་རེད། སོང་ཙང་མཛད་སྒོ་དེའི་ཐོག་ལ་ཡིན་པ་ཡིན་ན། སྨོན་ལམ་མངོན་འགྱུར་རིགས་མི་འདྲ་བ་ལྔ་ཅིག་དབུ་འབྱེད་གནང་ཡོད་རེད། སོང་ཙང་སྨོན་ལམ་མངོན་འགྱུར་དེ་དག་དང་འབྲེལ་བའི་སྐོར་ལ་ཡང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་དགེ་བཤེས་སྨོན་ལམ་ལགས་ཆེད་དུ་གདན་འདྲེན་ཞུས་བྱས། ཨ་ནི་སྨོན་ལམ་མངོན་འགྱུར་དེ་དག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་དགེ་བཤེས་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་དགེ་བཤེས་ལགས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ཉེ་བའི་ཆར་ལ་ཡང་ད་ལྟ་བོད་ཀྱི་ཟློས་གར་ལ་ཡང་སྨོན་ལམ་མངོན་འགྱུར་རིགས་མ་འདྲ་བ་ལྔ་ཅིག་འདུག་ཟེར་དབུ་འབྱེད་གནང་ཡོད། སོང་ཙང་ཐོག་མར་ང་རང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་སྨོན་ལམ་མངོན་འགྱུར་ལྔ་པོ་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས། ད་2024གི་སྨོན་ལམ་མངོན་འགྱུར་ཟེར་དེ་ད་ང་ཚོའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ཅིག་ལས་ཀ་བྱེད་བཞག་པ་ད་ག་རེ་མངོན་དུ་གྱུར་ཡོད་པ་དེ་ང་ཚོས་ལོ་རེ་རེའི་ནང་ལོགས་ལ་ཁོ་ཅིག་ང་ཚོ་འགྲེམས་སྤེལ་བྱེད་ཡག་གི་འདུ་འཛོམས་ཅིག་ད་ནམ་རྒྱུན་ང་ཚོ་འགྲོ་སྟངས་ཅིག་བཟོས་ཡོད་རེད། འདི་སྒང་ལ་ད་གཙོ་བོ་དེ་ང་ཚོའི་གལ་ཆེ་རུ་ད་ཆེ་རུ་དེ་ད་ནང་གི་ང་ཚོའི་སྨོན་ལམ་མེ་ལོང་ཟེར་མཁན་གྱི་བརྡ་མཛོད་ཆེན་པོ་ཅིག་བརྡ་མཛོད་ཟེར་ན་ད་ང་ཚོའི་དེ་Large Language Model ཟེར་མཁན་ཅིག LLM ཟེར་མཁན་ད་འདི་ཅིག་ད་ང་རང་ཚོ་བོད་པ་རང་གི་ག་རེ་ཟེར་དགོས་རེད། དཀའ་ལས་རྒྱབ་ཟེར་བ་རེད་བ་ཁོ། ལགས། དེ་བྱས་ནས་ད་གང་ལྟར་རྡོག་རྡོག་བོད་ཡིག་གི་ཚེག་བར་ཐེར་འབུམ་བདུན་དང་ཕྱེད་ཀ་ཡོད་རྒྱུ་ཅིག་གི་ང་ཚོའི་གི་བརྡ་མཛོད་ཆེན་པོ་ཅིག་ད་གློག་གི་ཀླད་པ་ཅིག་AI དེ་འདྲ་ཅིག་བཟོ་ཐུབ་ཡོད་རེད་ལ། ཨ་ནི་དེ་ལ་བརྟེན་ནས་ཨ་ནི་ང་ཚོ་དེ་སྨོན་ལམ་མེ་ལོང་ཟེར་གི་ཡང་ཁོ་ཟུར་དུ་ང་ཚོ་གླེང་མོལ་བྱེད་ཡག་གི་མཉེན་ཆས་ཆེན་པོ་ཅིག་བཟོ་ཐུབ་ཡོད་རེད། ད་འདི་ཆེ་ཤོས་དེ་རེད། དེ་ལྟ་ནའང་ད་བོད་པའི་སྒང་ལ་ཡོད་པ་དང་པོ་དེ་རེད། ཨ་ནི་དེ་ནས་གཅིག་དེ་ད་ང་ཚོའི་སྨོན་ལམ་ཡིག་སྒྱུར་མཉེན་ཆས་ཟེར་མཁན་ཅིག་དེ་ད་ཟླ་ཉིན་ང་ཚོས་བཀྲམ་བཞག་པའི་གི་རིག་ནུས་བཞི་ཡོད་རེད་བ། དེ་ཅིག་ད་སྔོན་མ་ནས་ཁོ་ཁ་ཁ་སོ་སོ་བྱས་ནས་དྲ་ཐོག་ནས་བེད་སྤྱོད་བཏང་རོགས་ཅིག་རེད། ད་ད་ལོ་ང་ཚོ་དེ་ཚུར་རུག་རུག་བཟོས་ནས་གཅིག་གི་ནང་བེད་སྤྱོད་ལས་སླ་པོ་ཡོང་བའི་ཆེད་དུ། ཁོ་སྨོན་ལམ་ཡིག་སྒྱུར་མཉེན་ཆས་ཟེར་མཁན་ད་མཉེན་ཆས་རང་བྱས་ནས་ང་ཚོས་འདུག་བཟོས་བཞག་པ་གཅིག་དེ་རེད། ཨ་ནི་དེ་ནས་གཅིག་དེ་ད་དེ་གཉིས་གཉིས་བྱས། ཨ་ནི་དེ་ནས་གཅིག་དེ་ད་ང་ཚོས་ཅིག་འཛམ་གླིང་གི་ད་དྲ་རྒྱ་རྣམ་པ་སྣ་ཚོགས་ཚང་མ་ལ་སོ་སོའི་བོད་ཡིག་སྒང་ལ་ཡ་ཅིག་ཀློག་ཡ་དང་། ཨ་ནི་ང་ཚོ་བོད་ཡིག་སྒང་ལ་ཡོད་པའི་དྲ་རྒྱ་དེ་ཅིག་ཡང་ཕར་དབྱིན་ཇིའི་སྒང་ལ་བསྒྱུར་ཡ་གི་དོན་དག་ང་ཚོས་དྲ་རྒྱའི་གི་ཟུར་སྣོན་གྱི་མཉེན་ཆས་ཅིག་བཟོས་ནས། ད་དེ་ཁ་སང་ཚོ་འགྲེམས་སྤེལ་ཞུ་ཡ་གཅིག་དེ་རེད། ཨ་ནི་དེ་ནས་ད་ང་ཚོ་ཅིག་ཡི་གེ་བཀོལ་སྤྱོད་བྱེད་ཡ་ལ་ཡ་ད་ཁ་པར་ནང་ལ་མི་དུས་ཚོད་མང་པོ་བཏང་དགོས་ཡོད་དུས། ད་འདི་ནང་ལ་བོད་ཡིག་འབྲི་ཀློག་བྱེད་ལ་དཀའ་ངལ་མང་པོ་ཞིག་དུས་ཚོད་མང་པོ་ཟ་གི་ཡོད་དུས། ད་འདི་དཀའ་ངལ་སེལ་ཡག་ཆེད་དུ་ད་ང་ཚོས་དེ་གི་མཐེབ་གཞོང་ཅིག་བཟོས་ནས། ཁོ་རང་འགུལ་གྱིས་ད་ཁོ་ཡི་གེ་དག་ཡག་སྟབས་བདེར་འགྲོ་བ་དང་། ད་ཁོ་དེ་འདྲའི་ཆེད་དུ་ཅིག་བཟོས་པ་རེད། ཨ་ནི་དེ་ནས་ང་ཚོས་སྨོན་ལམ་མཉམ་རུབ་ཟེར་མཁན་གྱི་དྲ་རྒྱའི་གི་མཉེན་ཆས་ཅིག་བཟོས་ནས། ད་འདི་སྒང་ལ་ཡང་ད་ང་རང་ཚོ་ཚང་མས་མཉམ་རུབ་བྱས་ནས་ལས་ཀ་བྱེད་ཐུབ་ས། དེ་འདྲའི་ཅིག་གི་ད་ཚན་པ་ལྔ་ང་ཚོས་ད་ལོ་ད་ལེགས་གྲུབ་འགྲོ་བྱུང་ཟེར་དགོས་རེད་པ། ཁོ་དེ་བྱས་ནས་ཁ་སང་ངོ་སྤྲོད་བྱས་པ་གཙོ་བོ་དེ་འདྲ་ཞིག་རེད་ལགས། ལགས་སོ། དགེ་བཤེས་ལགས། དེ་བྱས་ཏེ་ད་ང་ཚོ་བརྗོད་གཞི་དངོས་རང་ལ་ཡང་མ་འགྲོ་སྔོན་ལ་ཡང་དགེ་བཤེས་ལགས་ང་བཀའ་འདྲི་དེ་འདྲ་ཞིག་ཞུ་བ་བསམ་སོང་། ད་ཅིག་དགེ་བཤེས་ལགས་རང་གི་ད་ཅིག་སྐུ་ཚེའི་གི་ལོ་རྒྱུས་རང་དང་འབྲེལ་བའི་ཐོག་ནས། ད་ད་ལྟའི་ཆ་ལ་ཡང་ད་སྨོན་ལམ་AI ཟེར་ན་འདྲ་མི་འདུག་ད་གང་ལྟར་སྨོན་ལམ་མིས་བཟོས་རིག་ནུས་འདི་འདྲའི་གི་ད་ཅིག་གསར་གཏོད་གནང་མཁན་ཟེར་ན་འདྲ་མི་འདུག་འདི་འདྲའི་གི་དབུ་ཁྲིད་ཅིག་གནང་དགོས་རེད། སོང་ཙང་འདིའི་གི་ད་ཅིག་བརྒྱུད་རིམ་རེ་ཞིག་ང་རང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཚོ་ལ་ཡང་ཅིག་ངོ་སྤྲོད་ཅིག་གནང་དང་། ལགས། སྤྱིར་བཏང་གི་ང་ཕལ་ཆེར་ང་རང་དྲན་གསོ་བྱས་པ་ན་ང་ཕལ་ཆེར་ལོ་7སྐབས་ལ་ང་དེ་རྟ་ཅིག་དང་མཆོད་རྟེན་ཅིག་བྲིས་ཤེས་ཀྱི་འདུག་ད་དེ་ངས་དྲན་གྱི་འདུག་ང་ཚོ་གང་སློབ་གྲྭ་འགྲོ་དུས་ང་ཚོ་ཚོང་ར་རྒྱག་གི་ཡོད། གང་ཟེར་ན་དེ་ཕྲུ་གུ་ཚོ་ལ་རྟ་རེ་རོ་ཅིག་བྲིས་པ་ཡིན་ན་ནི་ཁོ་ཤོག་ལྷེ་འབྲི་དེབ་སྒང་ནས་ཤོག་ལྷེ་གཉིས་སུ་ལེན། གཅིག་སྒང་ལ་རྟ་ཞིག་བྲིས་ཕར་སྤྲད། གླ་ཆ་དེ་ཤོག་ལྷེ་གཅིག་ལེན་དགོས། སྐབས་དེ་དུས་ང་ཚོས་འབྲི་དེབ་ཉོ་ཡག་གི་ཨེ་འདྲའི་དངུལ་དེ་འདྲ་ཡོད་མ་རེད་པ། ཁོ་བྱས་དུས་ཨ་ནི་ཤོག་སྟོང་པ་དེ་གའི་ཚུར་རུག་གི་སྒང་ནས་ཚེམ་པོ་བརྒྱབ། ཡང་འབྲི་དེབ་གསར་པ་བཟོས། དེ་ནས་ཡང་དེ་སྒང་རི་མོ་རྒྱག་ས་ཅིག་ཨོ་འདུག་བྱེད་དུས། རི་མོ་ལ་དགའ་བོ་ཞེ་པོ་ཅིག་ཡོད། ཨ་ནི་དེ་ནས་ཅིག་འཕྲུལ་ཆས་དང་དེ་འདྲ་ད་མི་སྤྱིར་བཏང་ཚང་མ་དགའ་བོ་ཡོད་རེད་པ། ད་དེ་དུས་ཅིག་རེད། ཨ་ནི་དེ་ནས་ཕལ་ཆེར་ང་ལོ་15འི་སྐབས་ལ་དེ་ནས་ང་ཚོས་FEM གི་མའི་ཀྲོ་ཕོན་ཅིག་བཟོ་མྱོང་ཡོད། ཨ་ལས། དེ་བྱེད་དུས་ད་དེ་སྐབས་དེ་དུས་ཅིག་འཕྲུལ་ལས་སྒང་ལ་ཕལ་ཆེར་འདུག་སེ་ཅིག་ལེགས་གྲུབ་འགྲོ་བྱུང་དང་པོ་དེ་དེ་རེད་ཤག་བྱས་ནས་ཨ་ནི་ང་ཚོ་དེ་དགོན་པའི་མཁན་པོའི་སྐད་ལ་བཏགས་བྱས་གང་ལྟར་གསུང་ཆོས་རོ་ཞིག་གནང་སྐབས་དེ་ང་ཚོ་གློག་ཡོད་མ་རེད། ཁོ་ཊེབ་རི་ཀོཌ་ཆེན་པོ་དེ་འདྲའི་སྒང་ལ་ཕར་རེ་ཌི་ཡོ་ཡི་དེ་མཐུད་བྱས། བྱས་ནས་ཨ་ནི་ཁོ་བེ་ཊ་རི་དེ་རྫོགས་ནས་སྐད་ཆུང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 ་རེད་ད། ཨོ་ད་དེ་འདྲའི་བྱས་བྱས་ཁོ་ཅིག་དོ་སྣང་རོགས་དེ་ཡོད་ངེས་ཅིག་ཡིན། ཨ་ནི་དེ་ནས་ཕྱིས་སུ་རྒྱ་གར་ལ་སླེབས་ནས་ང་ཚོ་དཔེ་ཆ་བལྟས་ཅིག་བྱེད་དུས། ཨ་ནི་རེད། དེ་ནི་བོད་ནས་ང་ཐང་ག་དེ་རྒྱ་གར་ལ་སླེབས་དུས་ཐང་ག་རང་བཞིན་བོད་བྲིས་ཐུབ་ཀྱི་ཡོད། ཨ་ནི་ཕྱིས་སུ་ད་དཔེ་ཆ་རུ་བལྟས་ནས་དཔེ་ཆ་མཁས་པ་ད་གས་མ་རེད་དེ། ཡིན་ནའི་རིགས་ལམ་འགྲོ་སྟངས་རོགས་དེ་གང་ལ་གང་འཚམ་ཆགས་ཡོད་རེད། ཁོ་དེ་བྱེད་དུས་ཕྱིས་སུ་ད་ང་ཚོས་མཉེན་ཆས་ཀྱི་ལས་ཀ་བྱེད་ཡ་ད་དེ་འགོ་བཙུགས་དུས་ ཅིག་ང་ཚོ་བོད་པའི་གི་རིགས་ལམ་གི་ཅིག་རྣམ་གཞག་གི་བསམ་བློ་དེ་ད་ཁོ་ཅིག་གི་དེ་སྐྱོར་ཡ་གི་དོན་དག་གཅིག་པོ་མ་རེད་བ། ཀླད་པ་ལ་ཡ་ཁོ་ཅིག་རྗེས་དཔག་འདྲ་བྱེད་ཐུབ་ཡ་དང་ཁོ་གཏན་ཚིགས་འདྲ་བཀོད་ཐུབ་ཡ་དེ་ད་རིགས་ལམ་ཆགས་མ་ཆགས་དེ་འདྲའི་རེད་བ། ཁོ་དེ་གཅིག་རེད། ཨ་ནི་དེ་ནས་རི་མོ་གི་བྱས་དེ་དེ་ཉིད་དེ་ཕན་ཐོགས་པོ་ཞེ་པོ་བྱུང་ཚར་ཁོ། བྱས་ནས་ད་འདི་འདྲའི་བྱས་ནས་དེ་ནས་རིམ་པས་ད་ང་ཚོས་སྨོན་ལམ་བོད་ཡིག་དང་པོ་དེ་བྱས་ནས་རིམ་པས་ཅིག་བཟོས། ཨ་ནི་མཚམས་ཅིག་ལ་སླེབས་དུས་ཅིག་སྤྱི་ཚོགས་ནང་ནས་སོ་སོ་གདེང་འཇོག་རོགས་ཞིག་སླེབས། ཨ་ནི་སོ་སོའི་དེ་ནུས་པ་རོགས་ཞིག་ཐོན། དེ་བྱེད་དུས་ཨ་ནི་ང་ཚོས་ཅིག་རེ་བ་རོགས་ཆེར་ཆེར་འགྲོ། ད་དེ་ནས་ང་ཚོས་རིམ་པས་བྱས་ནས་ད་ལས་ཁུངས་བཙུགས་དེ་བྱས་ནས་ད་ང་ཚོས་སོ་སོའི་སྐད་ཡིག་རིག་གཞུང་ཆ་ཚང་བ་ཅིག་ད་དེང་དུས་ཀྱི་འཕྲུལ་ལས་ཀྱི་བརྒྱུད་རིམ་ལ་ཅིག་བྱེད་ཀྱི་ཡིན་ཟེར་ང་ཚོས་ཅིག་ལོ་གོ་རོགས་ཞིག་བྱས་བྱས། ད་དེ་ནས་རིམ་པས་བྱས་དེ་ནས་གཙོ་བོ་གཙོ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་བཀའ་སློབ་དེ་ནས་ད། དགའ་ལྡན་ཕོ་བྲང་གི་བདག་པོ་རྒྱབ་བྱས་ད་ང་ཚོ་ལོ་ངོ་བཅུ་ཕྲག་ལས་ཁོ་རྣམ་པ་ཚོ་གསོ་སྐྱོང་གནང་། དེ་ནས་ད་ང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་དང་པོ་གཙོ་བོ་གྱུར་པའི་ད་ང་ཚོ་བཙན་བྱོལ་ནང་གི་ཚོགས་སྡེ་མང་པོ་ཞིག་ང་ཚོ་མཉམ་འབྲེལ་བྱས་ནས་ད་ཁོ་རིམ་པས་རིམ་པས་ཨ་འདུག་བྱས་ནས་ད་ད་ལྟ་ང་ཚོ་སླེབས་ས་དེ་ད་ག་རེ་ཟེར་གི་AI་ཟེར་མཁན་དེ་དེ་སྒང་ལ་དེ་ཙམ་དུ་མ་ཟད་པའི་ཡང་ང་ཚོ་ད་ད་ལྟ་གི་བརྡ་མཛོད་ཆེན་པོ་ཟེར་Large Language Model་ཅིག་བཟོ་ཐུབ་པ་རེད་ལ། ཨ་ནི་ད་དེ་མུ་མཐུད་ནས་ཡར་རྒྱས་བཏང་ནས་ད་འཛམ་གླིང་གི་འཕྲུལ་ལས་ཟེར་མཁན་དེ་ཡང་ལོ་ཁ་ཤས་ནས་ཡང་ཅིག་འགྱུར་འགྲོ་གི་རེད་པ་ཁོ། ལགས། ཞེས་ད་ག་དུས་འགྱུར་བ་འགྲོ་གི་ཡིན་ན་ད་ང་ཚོ་ཅིག་སོ་སོའི་མི་ཚེ་འདི་ཅོག་ཙེ་བར་དུ་ཅིག་སོ་སོས་བྱེད་དགོས་ལས་འགན་གཅིག་དེ་རེད། གཉིས་པ་དེ་ད་ཁོ་ང་ཚོ་གཞོན་སྐྱེས་དེ་ཚོ་ནུས་པ་དེ་ཡར་གོང་འཕེལ་གཏོང་ཡ་ད་འདི་གལ་ཆེན་པོ་བརྩི་གི་ཡོད། ལགས། བྱས་ནས་ད་ང་ཚོ་རྒན་གོག་ཆགས་དུས་ཁོ་ཚོ་ལ་ཏག་ཏག་ཅིག་རྩིས་རོགས་ཤིག་སྤྲད་ཐུབ་ན་བསམ་ནས་ད་རེ་བ་རོགས་དེ་འདྲས་རྒྱབ་འགྲོ་དེ་ག་རེད་ལགས། ལགས། ད་ཅིག་སྤྱི་བཏང་ད་ལྟའི་ཆ་ལ་ཡ་ད་སྨོན་ལམ་མངོན་འགྱུར་ད་མང་པོ་ཅིག་དེ་འདྲས་ད་ཅིག་མངོན་དུ་གྱུར་ཡོད་རེད། དབུ་འབྱེད་གནང་གྲུབ་པ་རེད། སོང་ཙང་ད་སྤྱི་བཏང་ཡང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གུ་གལ་ལྟ་བུ། ChatGPT་ལྟ་བུ་ད་འདི་ཚོ་ཡོད་རེད་བ། སོང་ཙང་ཡང་དེ་ཚོ་དང་སྨོན་ལམ་མངོན་འགྱུར་བར་ལ་ཡང་ཅིག་མ་འདྲ་རེ་ཅིག་ག་རེ་ཡོད་རེད། སྨོན་ལམ་མངོན་འགྱུར་རང་ལ་ཡང་ཅིག་ཐུན་མོང་མ་ཡིན་པ་རེ་ཅིག་ག་རེ་རེ་ཅིག་ཡོད་རེད། ལགས། ད་འདི་རྩ་བའི་གི་ད་ChatGPT་ཡིན་ན་རེད། ད་གུ་གལ་ད་དེ་ཚོ་ཧང་སང་ཆེན་པོ་རེད་བ། ད་ཁོ་ཚོ་གི་Large Language Model་ཅིག་ཁྲོད་ནས་བལྟས་ན་ཨ་སྒོར་ས་ཡ་100་ནས་ཐེར་འབུམ་བར་ལ་འགྲོ་སོང་བཏང་དགོས་རེད། ད་དཔེར་ན་གུ་གལ་གི་Gemini་འདྲ་བོ་བྱས་ན་ཧ་ལམ་ཨ་རིའི་ཌོ་ལར་ཐེར་འབུམ་སྐད་ཆ་རེད། ཨ་ནི་དེ་ནས་ChatGPT་ད་ཉུང་མཐའ་ལ་ས་ཡ་100་སྒང་ལ་འགྲོ་གི་རེད། ཁོ་ཚོ་དེ་འདྲའི་གི་ད་ཁོ་མ་རྩ་ཆེན་པོ་རེད། དེ་བྱེད་དུས་ད་ཁོ་ཚོ་འཛམ་གླིང་ཁྱོན་ཡོངས་ཀྱི་ད་ཁོ་ག་རེ་ཟེར་དགོས་རེད། ཡོངས་རྫོགས་ཇུས་གཏོགས་བྱེད་དགོས་རེད་པ། ད་ང་ཚོས་དེ་འདྲའི་ད་ཁོ་ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་ང་ཚོའི་དམིགས་པ་གཏད་ས་དེ་ང་རང་ཚོའི་སྐད་ཡིག་རིག་གཞུང་ཨ་ནི་དེའི་སྒང་ལ་ད་ང་ཚོས་ཐེག་པ་གཅིག་ལ་དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཅིག་སོ་སོའི་སྐད་ཡིག་སྒང་ལ་ཡོང་ཡ་དང་ད་དེའི་བར་གྱི་འབྲེལ་མཐུད་བྱས། དེ་ནས་ང་ཚོའི་ཆོས་དང་རིག་གཞུང་ཅིག་ཕར་སྐད་ཡིག་གཞན་པ་སྒང་ལ་འགྲེམས་སྤེལ་བྱས། དེ་བྱེད་དུས་ད་ང་ཚོའི་དེ་ཅིག་བྱེ་བྲག་པ་རོ་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱེད་དུས་ད་ད་ལྟ་འདྲ་བོ་ཡིན་ན་ནང་ཆོས་དང་ལྟ་གྲུབ་དང་འབྲེལ་ནས་ཡིག་སྒྱུར་བྱེད་དགོས་ན་དེ་དཔེ་དེ་གུ་གལ་ལ་ང་ཚོ་ཡག་གི་རེད་ལ། གཞན་པ་ལ་ང་ཚོ་ཡག་གི་རེད། དེ་གང་ཡིན་ཟེར་ན་ང་ཚོ་དེ་སྒང་ལ་ཤུགས་རྒྱག་གི་ཡོད་རེད་པ། ད་སྤྱི་ཡོངས་ཀྱི་སྤྱི་བཏང་སྐད་ཆ་འདྲ་བོ་དང་ཅིག་བྱས་པ་ན་ད་ལྟ་ཁོ་ཚོ་ཡག་གི་རེད། ཡིན་ནའི་ད་ང་ཚོས་རྗེས་མ་རིམ་པས་བྱས་ནས་སྤྱི་བཏང་གི་སྐད་ཆ་དེ་ཚོ་ང་ཚོས་ད་ཤུགས་ཆེར་ཆེར་བཏང་དགོས་རེད་པ། ཁོ་དེ་བྱེད་དུས་ད་མདོར་བསྡུས་པ་ཡིན་ན་འདི་རེད། ང་ཚོའི་འདི་ད་བོད་ཀྱི་རིག་གཞུང་དང་འབྲེལ་བའི་ཆེད་ལས་རང་བཞིན་ཅིག་ཆགས་འགྲོ་གི་རེད། ཁོ་དེ་བྱེད་དུས་ང་ཚོའི་ལས་འགན་དེ་དེ་རེད་བ། ད་ང་ཚོ་འཛམ་གླིང་ལ་ད་སྙོབ་ན་ད་ཡག་པོ་རེད། ད་ད་གནས་སྐབས་སྙོབ་གི་མ་རེད། ང་ཚོས་སྙོབ་ལྟ་གི་མེད་རེད་བ། ད་ང་ཚོས་ལོ་བཅུ་གྲངས་ཅིག་ནང་ལོགས་ད་ང་རང་ཚོའི་གི་སོ་སོའི་གི་སྐད་ཡིག་རིག་གཞུང་ལ་དགོས་མཁོ་ཡོད་པ་དེ་ཆ་ཚང་གཙང་མ་གཙང་རྐྱང་ཞིག་བཟོ་ཐུབ་སྟེ། ཨ་ནི་དེ་ནས་ཅིག་འཇོན་ན་དེ་ནས་ལོ་བཅུ་ཚན་གཉིས་པ་དེ་སྒང་ད་ང་ཚོ་འཛམ་གླིང་ལ་ཁ་ཕྱོགས་བྱས་ཨ་ནི་ད་ག་རེ་བྱེད་ཐུབ་ཀྱི་འདུག་ད་ང་ཅིག་ང་ཚོའི་བསམ་བློ་དང་ཅིག་བརྒྱུད་རིམ་བང་རིམ་འདི་འདྲའི་སྒྲིག་བསྡད་ཀྱི་ཡོད་ལ། ལགས་སོ། དགེ་བཤེས་ལགས་གསུངས་སོང་། ད་ང་ཚོ་བོད་པའི་གི་ནང་ལོགས་ལ་ཡང་བོད་པའི་གི་སྐད་ཡིག་ནང་ལོགས་ལ་ཡང་ད་སྨོན་ལམ་མངོན་འགྱུར་ལ་ཡང་ད་ང་རང་ཚོས་རྣམ་པ་ཚོས་ད་ཅིག་ག་རེ་ཟེར་རེད། སྨོན་ལམ་AI་དེ་བཟོས་ཡོང་དུས་ལྷག་པར་དུ་ད་ཅིག་Large Language Model་ཟེར་དེ་གས་བཟོས་ཡོང་དུས་ཙ་ནས་ད་ཅིག་གདོང་ལེན་དུ་གཙོ་བོ་ག་རེ་བྱེད་དགོས་བྱུང་ཡོད་ན། ད་ག་ནང་བཞིན་ཡང་དེའི་ཐོག་ལ་ཡང་མི་མང་གི་ངོས་ནས་དེ་ལ་ཡང་ཅིག་གཞོགས་འདེགས་ཞུ་ཐུབ་ཡ་འདྲ་ཅིག་ག་རེ་ཡོད་ཞུས་ན། ལགས། ད་ང་ཚོས་སྤྱི་བཏང་གི་དེ་འདྲའི་ད་ལས་གཞི་ཆེན་པོ་བར་དུ་ད་དོན་ཚན་གསུམ་འདྲ་ཞིག་རེད། གཅིག་དེ་རྒྱུ་ཆ་རང་རེད། ད་རྒྱུ་ཆ་ང་ཚོ་སྒྲ་ཡིན་ན་བརྙན་ཡིན་ན་ད་པར་རིས་ཡིན་ན་འདྲ་ཡི་གེ་ཡིན་ན་འདྲ། འོ་ད་འདི་རྒྱུ་ཆ་གཅིག་དེ་རེད། ཨ་ནི་དེ་ནས་གཅིག་དེ་ད་ནང་GPU་ཟེར་དེ་ད་ནི་འཕྲུལ་ཆས་དེ་རེད། བྱེད་དུས་ད་ཁོ་གློག་ལ་ཀླད་པ་ལ་སློབ་སྦྱོང་སྤྲད་དགོས་དུས་སྤྲད་ས་གི་འཕྲུལ་ཆས་ཤུགས་ཆེན་པོ་ཞེ་པོ་ཅིག་དགོས་རེད་བ། ད་འདི་གཉིས་དཔེ་དེ་ཨིན་ཡོད་གཉིས་རེད་ད། ཡིན་ན་མིན་ན། ད་འདི་གི་བར་དེ་ང་ཚོ་མཉེན་ཆས་བཟོ་སྐྲུན་བྱེད་མཁན་གྱི་ཚན་པ་གཅིག་དང་ཨ་ནི་ད་ཌ་ཊ་སྒྲིག་མཁན་གྱི་ཌ་ཊ་ཨེ་ན་ཊེ་ཊར་ཟེར་དགོས་རེད་བ། ད་ཌ་ཊ་ཚོ་ག་འདྲ་ག་འདྲ་སྒྲིག་དགོས་ཀྱི་ཡོད་མེད་ད་དེ་བྱེད་དུས་ད་ང་ཚོ་འདི་བའི་ལོ་གཉིས་ཀྱི་ནང་ལ་ང་ཚོས་ཅིག་ལས་ཀ་སྤྲད་བཞག་པ་མི་500་ཙམ་ལ་ལས་ཀ་སྤྲད་བཞག་གོ། ད་ལས་ཀ་ཅིག་རྣམ་པ་རང་དང་འདྲ་རྣམ་སྣ་ཚོགས་རེད་གོ། བྱེད་དུས་ད་འདི་ཅིག་ག་རེ་བྱེད་དགོས་ཟེར་ན་ང་ཚོ་མཉེན་ཆས་བཟོ་མཁན་མི་15་16་ཅིག་ཡོད་རེད། ད་དེ་མིན་པ་དེ་ཆ་ཚང་གི་དེ་རྒྱུ་ཆ་དེ་ཅིག་སྒྲིག་དེ་ད་སྒྲིག་ནི་སྒྲིག་ནི་ད་དཔེ་ལས་ཀ་རྙོག་པོ་ཞེ་པོ་དེ་འདྲ་རེད། དཔེར་ན་ChatGPT་ཡིན་ན་སྔས་མ་2015་ནས་19་གི་བར་དེ་ཁོ་ཚོས་ད་ཨ་ཧྥེ་རི་ཁའི་ལུང་པ་ལ་སྤྲོད་ནས་ད་ཁོ་ཁོང་ཁེ་པོ་ཞེ་པོ་ཞིག་སྤྲད་རྗེས་ཁོ་ལོ་མང་པོ་ལ་ད་དེ་སྒྲིག་བསྡད་རེད་པ་ཁོ་ཚོས་ཀྱི། དེ་བྱས་ནས་ཁོ་ དེ་བཟོ་འདྲ་བཞིན་ད་ང་རང་ཚོས་ད་ལྟ་ཅིག་དེ་ལ་ཤེས་ཡོན་ཡོད་རྒྱུ་ཡོད་དགོས་ཀྱི་རེད། མེད་རྒྱུ་ཡོད་འགྲིག་གི་རེད། ད་རྣམ་པ་སྣ་ཚོགས་ཅིག་སྒང་ནས་ལས་ཀ་རྙོག་པོ་ཞེ་པོ་ཅིག་ཡོད་རེད་པ། དེ་ང་ཚོས་ད་གང་ལ་གང་འཚམ་ཅིག་བྱེད་ཐུབ་རེད། ཡིན་ནའི་ད་ལྟ་དེ་གི་ད་ཡང་ཅིག་ཡོད་མ་རེད། ད་དེ་ནས་ང་ཚོས་ཚང་མས་མི་མང་གི་མཉམ་རུབ་བྱས་ཏེ་ད་ང་ཚོས་ད་ལྟ་སྨོན་ལམ་མཉམ་རུབ་ཟེར་མཁན་ཁ་སང་དྲ་རྒྱ་ཅིག་ཡོད་རེད་པ་ཁོ། འདི་ནང་ལོགས་ལ་དེབ་སྐྱེལ་བྱས་པ་ཡིན་ན་འདི་ནང་ལ་ང་ཚོ་གི་ཁྱོད་རང་སྐད་གསར་པ་བཅུག་ཡ་ཡིན་ན་རེད། འོ་ད་ཡི་གེ་གཅིག་ཏུ་བ་ཞུ་དག་བཏང་ཡིན་འགྲིག་མ་འགྲིག་ལྟ་ཡ་ཡིན་ན་རེད། ད་དེ་རྗེས་ཀྱི་ཅིག་ཚན་པ་མང་པོ་ཅིག་དེ་ནང་ལ་རུག་ཡོད་རེད། ད་མི་གཅིག་གིས་དཔེར་ན་ང་ཚོ་ཁ་བརྡ་ལབ་ཡ་འདྲ་པོ་ཅིག་རེད་པ། ད་ང་གཉིས་ཁ་བརྡ་ལབ་ཀྱི་ཡོད་རེད་པ་ཁོ། ལགས་ལགས། དེ་ཇི་མ་ཇི་བཞིན་ཡིག་ཐོག་ལ་ཕབ་ནས་ང་ཚོ་ཕན་ཞེ་པོ་ཐོགས་ཀྱི་ཡོད་རེད་ཁོ། ད་ག་རང་ཁོ་ད་མདོར་བསྡུས་ན་ང་ཚོ་ཀློག་གི་བོད་སྐད་ཚང་མ་གོ་དགོས་ཀྱི་རེད་པ་ཁོ། བཤད་ཐུབ་དགོས་ཀྱི་རེད་པ་ཁོ། དེ་བྱས་ཏེ་ཡང་ང་ཚོ་བོད་སྐད་དེ་སྒྲ་གདངས་རོ་གཅིག་མ་རེད་པ་ཁོ། ད་ཁམས་སྐད་དང་དབུས་སྐད་དང་ཨམ་སྐད་དང་དེ་འདྲའི་ད་དབུས་སྐད་སྐོར་དེ་ད་ང་ཚོ་འདས་པའི་ལོ་གཅིག་དང་ཕྱེད་ཀ་ཅིག་ལ་ང་ཚོ་དེ་ག་ལ་བརྒྱབ་རེད་པ་ཁོ། བྱས་ཏེ་ད་ད་ལོ་ནས་བྱས་ནས་ང་ཚོའི་ཁམས་སྐད་དང་ཨམ་སྐད་སྒང་ལ་ང་ཚོས་གཙོ་བོ་རོ་ཅིག་བརྒྱབ་བྱས། འོ་ད་དེ་རྗེས་རིམ་པས་བྱས་ནས་མཚམས་ཅིག་ལ་ང་ཚོ་ཡི་གེ་བཏང་མ་བ་བྱས་ལས་སླ་པོ་ཅིག་ཁོ་སྐད་ཀྱི་སྒང་ནས་ལས་ཀ་དེ་བྱེད་ཐུབ་ཡ། ཨ་ནི་དེ་ནས་སྐད་ནས་སྐད་བསྒྱུར་ཐུབ་ཡ། རེད་པ། ད་དེ་ང་ཚོ་voice translation ཟེར་གྱི་རེད་ཁོ། དེ་དུས་སྐབས་སུ་speech translation ལབ་དུས་ད་ལྟ་བོད་སྐད་བརྒྱབ་ན་ཕར་ཕྱོགས་ནས་དབྱིན་ཇི་སྐད་བརྒྱབ་བཞག་ཡ་དེ་ཁོ། དེ་འདྲའི་གི་འགྲོ་སྟངས་ཡོད་རེད། ད་དེ་རྗེས་བྱས་པ་ལ་ད་དང་པོ་དང་པོ་དེ་ཁོ་རྒྱུ་ཆ་དེ་རེད་པ། རྒྱུ་ཆ་དེ་ད་འདི་བའི་ནང་ལོགས་ལ་ང་ཚོའི་གི་ཅིག་གི་ལོ་ཙཱ་བ་རེད། ད་དེ་ནས་ཚོགས་སྡེ་ཁག་རེད། ང་ཚོ་མང་པོ་ཅིག་གིས་ང་ཚོ་ལ་རོགས་པ་གནང་ཡོད་རེད། ང་ཚོའི་གན་རྒྱ་བཞག་ཡོད་རེད། དེ་འདྲ་བྱས་ཡོད་རེད། ཨ་ནི་དེ་ནས་ད་མི་སྒེར་དེ་འདྲ་ཡིན་ན་རེད། ད་ང་ཚོ་གང་ལྟར་ཁྱབ་བསྒྲགས་ཤོག་ལྷེ་གཅིག་ལས་མེད་ནའི་ང་ཚོ་དེ་ཕན་ཐོགས་ཀྱི་ཡོད་རེད་ཁོ། དེ་བྱས་ཅིག་ཁོ་ང་ཚོ་སྤུངས་ས་གཅིག་ལ་སྤུངས་བཞག་པ་ཡིན་ན། ད་ནུབ་ཕྱོགས་ནས་ད་ལྟ་ཁྱེད་རང་གསུངས་སོང་རེད། ད་དྲ་ཐོག་ལས་གཅིག་པོ་ལ་ད་ག་རེ་དགོས་དགོས་འདྲ་ཅིག་ཡོད་རེད་པ། ད་ཁོ་བྱེད་དུས་དེ་རེད། ད་ང་ཚོས་དངོས་གནས་བྱས་ན་འདས་པའི་ལོ་ངོ་300འི་གོང་གི་ཡིག་ཆ་བྱས་ན་བོད་པ་ལ་དཔེ་འབེལ་པོ་རེད་ཤག་དྲང་པོ་བྱས་ན་རེད་པ། ཡིན་ན་ཡང་ད་དེ་རྗེས་མང་ཆེ་བ་དེ་ང་ཚོའི་གི་ཤིང་པར་དང་ལག་བྲིས་ཀྱི་ནང་ལོགས་ཡོད་དུས། ད་དེ་རྗེས་ཚང་མ་ཡང་ཚུར་ཅིག་ཡི་གེ་ཕབ་གཙང་མ་བཟོ་དགོས་དུས་དེ་དུས་ཚོད་ཞེ་པོ་ཅིག་འགོར་གི་འདུག་གོ། ད་དེ་ལ་ཡང་དམིགས་བསལ་གྱི་ཁོ་OCR ཟེར་མཁན་ཡང་AI ཞིག་ལ་ཊེ་ནིང་སྤྲད་བྱས་ཡར་རྒྱས་བཏང་ཡར་རྒྱས་བཏང་ཡར་རྒྱས་བཏང་ནས་ད་དེ་རྗེས་ཚང་མ་ཚུར་ཅིག་གཙང་མ་བཟོ་དེ་དུས་ཚོད་ཞེ་པོ་འགོར་གི་འདུག་གོ། ཨ་ནི་དེ་ནས་ང་ཚོ་ཅིག་ད་ང་ཚོ་མི་ཉུང་ཉུང་སོང་དུས་དྲ་ཐོག་ལ་ཅིག་འདྲ་པར་བཤད་བཞག་པ་དང་དེ་འདྲའི་དཔེ། ཁོ་ཚོས་སྐད་ཡིག་ཆེན་པོ་དེ་ཚོ་བལྟས་པ་ཡིན་ན་དཔེ་ཉུང་ཉུང་རེད་པ་ལ། ལ་འདི་འདྲ་བྱེད་དུས་ད་མི་མང་གིས་ང་ཚོ་ད་ལྟ་མཉམ་རུབ་ཟེར་མཁན་འདི་གི་ནང་ལོགས་ལ་ང་ཚང་མས་ཤུགས་ཀྱིས་བརྒྱབ་པ་ཡིན་ན་ཡང་ང་ཚོ་དུས་ཚོད་ཐུང་ཐུང་ཟེར་ན་དེ་ལས་མགྱོགས་རུ་དང་ཡག་རུ་འགྲོ་ཐུབ་པའི་དེ་འདྲ་ཅིག་ཡོང་གི་རེད་ལ། ཨ་ནི་ད་གནས་ཚུལ་གཅིག་དེ་ནི་འདི་རེད། སྤྱིར་བཏང་ཉེ་བའི་ཆར་ལ་ཡང་ད་ག་འདྲ་བོད་ནང་ལོགས་ཀྱི་ད་ཅིག་མཁས་པ་ཟེར་ནའི་འདྲ་འདུག་ད་ག་འདྲ་གནད་ཡོད་མི་སྣ་དེ་འདྲས་ཀྱིས་ད་ཅིག་2024ནང་ལོགས་ལ་ཡང་ད་བོད་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཡང་གནས་ཚུལ་དེ་ཅིག་བཟང་ང་ཅིག་སྨོན་ལམ་AI ད་སྨོན་ལམ་མིང་ཚིག་རིག་གནས་དེ་དེ་འདྲས་རེ་བྱུང་ཤག་ཟེར་འདྲས་ཀྱི་གནས་ཚུལ་རེ་ཡོང་འདུག་གོ་འདུག་སོང་ཙང་། དེ་ཡང་བོད་ནང་ལོགས་ཀྱི་ཡ་གཅིག་བོད་མི་ཚོས་དགེ་བཤེས་ལགས་ཀྱི་ལས་འཆར་དེའི་ཐོག་ལ་ཡང་ག་སུ་རེད། དམིགས་བསལ་གྱི་ཁོང་རྣམ་ཚོས་གདེང་འཇོག་རེ་ཞིག་ག་རེ་གནང་གི་འདུག་ད་ག་ནང་བཞིན་ཡང་ཁོང་རྣམ་ཚོས་ཅིག་ད་གདེང་འཇོག་དེ་འདྲས་ཀྱི་ཐོག་ནས་དགེ་བཤེས་ལགས་ཀྱི་ཅིག་ཕྱག་ལས་གནང་ཕྱོགས་ཐད་ལ་ཡང་ཅིག་སེམས་ཤུགས་རེ་ཞིག་འཕར་མ་ག་རེ་ཞིག་སླེབས་ཡོད་ན། ད་འདི་གསལ་པོ་ད་ང་ཧ་གོ་མེད། སྤྱིར་བཏང་གི་བྱས་པ་ཡིན་ན་ང་ཚོ་དེ་སྔོན་མ་ནས་བྱས་ནས་ད་ལྟ་སྨོན་ལམ་ཡིག་གཟུགས་ནས་བྱས་ནས་ཚིག་མཛོད་ནས་བྱས་ནས་ད་བོད་ནང་ལ་བེད་སྤྱོད་བཏང་མཁན་མང་པོ་ཡོད་རེད། ད་མང་ཆེ་བ་ད་བོད་ཡིག་བེད་སྤྱོད་བཏང་མཁན་ཅིག་ན་ང་ཚོ་ད་ག་ད་སྨོན་ལམ་ཟེར་མཁན་ཅིག་ཅིག་ཡོད་པ་ད་ཁོ་ཚོས་ཧ་གོ་གི་རེད། ཡིན་ན་ཡང་ད་ཁོ་རང་ཚོས་རྩ་བའི་ད་ཡིན་གྱི་བོད་ནང་ལོགས་ལ་ད་ཅིག་སོ་སོའི་སྐད་ཡིག་རིག་གཞུང་དེ་ད་ཉི་མ་ནས་ཉི་མ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་དུས། ད་ང་ཚོས་དུ་བ་ཕྱི་ལོགས་ལ་དེ་ཤུགས་རྒྱབ་ཡོད་ན་དེ་རང་བཞིན་གྱི་གོ་མཐོང་དང་། ཅིག་ག་རེ་ཟེར་བ་ཆ་འཇོག་ཅིག་ཁོ་རང་བཞིན་གྱིས་ཡོང་གི་རེད་པ། ཁོ་དེ་གཅིག་རེད། དེ་ནས་ད་ང་ཚོའི་ངོས་ནས་ད་ག་རང་དྲན་གྱི་ཡོད། ད་ད་ལྟ་ད་ཁོ་རྒྱ་ནག་གཞུང་གི་ཁྲིམས་དང་སྒྲིག་གཞི་མང་པོ་ཞིག་འོག་ནས་ད་ང་རང་ཚོ་ཕྱི་ལོགས་ལ་བསྡད་མཁན་ཕར་ཉོ་གི་མ་རེད་ལ། བོད་ཡིག་བསྡད་མཁན་ཁོ་རང་ཚོ་རང་དབང་ཡོད་མ་རེད། ཡིན་ན་ད་འདི་ང་ཚོ་ལེའུ་དང་མ་སོང་གཅིག་རེད། ཡིན་ན་དུས་དང་རྣམ་པ་གི་འདི་འདྲའི་གནས་ཀྱི་རེད་ཟེར་ན་འདི་གནས་ཀྱི་མ་རེད་ཁོ། གནས་ཤེས་ཀྱི་མ་རེད་ཁོ། དེ་བྱེད་དུས་གཅིག་ལོ་བཅུ་གྲངས་15་20་དེ་འདྲའི་ནང་ལོགས་གཅིག་འགྱུར་འགྲོ་གི་རེད་ཁོ། ད་དེ་འདྲའི་ཅིག་འགྱུར་བ་ཅིག་ཐེབས་ནས་ཡང་ཁོ་བོད་སྐད་ལ་འགྱུར་བ་ཅིག་ཐེབས་པའི་ཉིན་མོ་དེ། ད་ང་རང་ཚོ་ཕྱི་ལོགས་ལ་མེད། བོད་ནང་ལོགས་ལ་མེད་པ་ཡིན་ན་དཔེ་དཀའ་ངལ་ཆེན་པོ་རེད་པ་ཁོ། དེ་བྱེད་དུས་ད་ང་རང་བསམ་པ་དེ་ང་ཚོ་ཕྱི་ལོགས་ནས་སུ་བདག་པོ་རྒྱབ་དགོས། རྒྱབ་གྲ་སྒྲིག་བྱེད་དགོས་བྱས། འཕྲུལ་ལས་དེ་ཚོ་ནས་ད་འཛམ་གླིང་གི་ག་བ་ལས་ཡོད་ན་དེ་འདྲའི་གྲ་སྒྲིག་ཨང་གསར་རུ་བྱས་ནས་ཨ་ནི་རྒྱ་ནག་ལ་ཡང་ཁོ་ཡང་སྲིད་ཇུས་གུ་ཡངས་རུ་འགྲོ་གི་ཡོད་ན་འདྲ། ཡང་ཅིག་གཞན་པ་ཅིག་ག་འདྲ་ཅིག་གནས་སྟངས་ཅིག་འོག་ནས་གོ་སྐབས་ཅིག་ཤར་བའི་ཉིན་མོ་དེ་ང་ཚོ་ངོས་ནས་ཅིག་བོ་ཊན་ཅིག་མནན་པ་ཡིན་ན་བོད་ནང་གི་མི་ཚང་མ་གི་དཀའ་ངལ་མེད་པ་ཞིག་གི་ཐོག་ནས་བེད་སྤྱོད་བཏང་ཅིག་ཡོང་གི་རེད་པ། རེད། སྐབས་དེ་དུས་མིའི་སེམས་ཤུགས་ཡོད་རེད། དེ་གི་ཨ་གསར་ཡོད་རེད། ཁོ་ག་རེ་ཡིན་ན་ཡང་ཁོ་བྱེད་དུས་སྐད་ཡིག་ཟེར་མཁན་དེ་ཡང་ཁོ་གཅིག་བྱེད་དུས་དཔེ་ཉམས་ཆག་འགྲོ་ཡ་ལས་སླ་པོ་ཅིག་ལྷག་པར་དུ་མི་གཅིག་གི་ལོ་ངོ་བཅུ་ཕྲག་གཅིག་གི་ནང་ལ་ཁོ་བཀག་བཞག་པ་ན་ད་མི་རབས་གཅིག་ལ་དཀའ་ངལ་སྤྲད་ཀྱི་རེད། དེ་ཡང་ཡང་གསོ་དགོས་ནས་ཡང་ཁོ་ལོ་བཅུ་གྲངས་ཤིག་ནང་ཡང་གསོ་མ་ཐུབ་ཡ་དེ་འདྲའི་གང་མ་རེད་ཁོ། དེ་བྱེད་དུས་ད་སྔོན་མ་ལ་ཡང་ང་ཚོ་དེ་བརྒྱུད་རིམ་མང་པོ་བརྒྱུད་ནས་འགྲོ་རེད་པ། ཨ་ནི་དེ་མིན་པའི་སྔོན་མ་ད་ང་ཚོ་ཨི་སི་རལ་གྱི་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན། ཁོ་ཚོ་ལོ་ངོ་3000་ལྷག་འཛམ་བུ་གླིང་འཁྱམས་བསྡད་རེད། མཐའ་མ་དེ་སོ་སོའི་ལུང་པ་ཅིག་རག་དུས། ཁོ་ཚོ་སྐད་ཤེས་མཁན་མི་ཁ་ཤས་ལས་མི་འདུག་གོ། ཡིན་ནའི་ཁོ་ཚོ་ལོ་བཅུ་གྲངས་ནང་ཆ་ཚང་ཡར་གསོ་ཐུབ་རེད་ད། དེ་དུས་མི་སོ་སོ་དབང་ཆ་དང་ས་ཆ་དང་ཁྲིམས་དང་སྒྲིག་གཞི་ཚང་མ་ཡོད་རེད་པ་གོ། དེ་ཡིན་དུས་ད་ང་ཚོས་ཀྱི་ཤུགས་རྒྱབ་དགོས་ས་དེ་འདྲ་རེད་དྲན་གྱི་འདུག་ན། ཨ་ནི་དགེ་བཤེས་ལགས་ད་ནི་ང་གཅིག་དེ་འདྲ་དྲི་དགོས་སོང་། ཁ་སང་མཛད་སྒོའི་སྐབས་ལ་ཡང་གསུངས་སོང་། ད་ནི་ང་ཚོའི་བཅར་འདྲི་ཅིག་ནང་ལོགས་ལ་དགེ་བཤེས་ལགས་ཀྱིས་ད་མ་འོངས་པ་ལ་ཡང་ད་ང་རང་ཚོའི་འཛམ་བུ་གླིང་ད་ཅིག་གནས་ཚུལ་ག་རེ་ཡིན་མིན་ནས་ད་ག་སོ་རེད་དེ། མྱུར་ཚད་དང་སྤུས་ཚད་ཀྱི་ད་ཐག་གཅོད་བྱེད་ཀྱི་རེད་ཟེར་སོང་ཙང་། ད་འདི་འདྲའི་ཅིག་གི་གནས་སྟངས་འདི་འདྲ་ཅིག་ཐོག་ནས་མ་འོངས་པ་ལ་སྨོན་ལམ་མངོན་འགྱུར་གྱི་ཐད་ལ་ཡང་མྱུར་ཚད་དང་སྤུས་ཚད་དེ་འདྲའི་གི་ཐོག་ལ་ཡང་ད་ཅིག་གནང་འཆར་རེ་ཅིག་ག་རེ་ཡོད་ན། ལགས་གཅིག་ད་ད་ལྟའི་གི་མགྱོགས་ཚད་དེ་གཙོ་བོ་ད་AI་གི་མགྱོགས་ཚད་དེ་ད་ལྟ་མགྱོགས་ཚད་མཐོ་བ་ཞིག་རེད་བ་ད། དེ་གཅིག་རེད། ད་AI་ཟེར་མཁན་དེ་དེ་འདྲའི་མགྱོགས་པོ་ཆགས་དེ་གཙོ་བོ་ད་གིན་ཞུ་དུས་དེ་GPU་ཟེར་མཁན་དེ་ཚོའི་མགྱོགས་ཚད་ལ་རག་ལས་བསྡད་ཡོད་རེད་བ། ཁོ་དེ་ཅིག་མགྱོགས་པོ་རེད། ཨ་ནི་དེ་ནས་ད་ད་ལྟ་ང་ཚོ་ཁོན་ཊམ་ཀམ་པིའུ་ཊར་ལབ་དུས་ང་ཚོ་གི་ཚད་རྡུལ་གྱི་གློག་ཀླད་དེ་ད་དེང་སང་ད་ཡིན་དུ་བ་15་16་ཅིག་ད་ལོ་ཕལ་ཆེར་200་ལྷག་ཅིག་འདུག་འཛམ་གླིང་འདི་སྒང་ལ། དེ་བྱེད་དུས་ད་འདིའི་རིམ་པས་ཤུགས་ཆེ་རུ་ཤུགས་འགྲོ་དུས་ད་འདིའི་གི་མགྱོགས་ཚད་ད་དེ་ལས་བསམ་ཡུལ་ལས་འདས་པ་དེ་འདྲ་རེད་ཁོ། དེ་བྱེད་དུས་ད་གང་ལྟར་ཡར་རྒྱས་ཟེར་མཁན་དེ་ད་ཁ་སང་ངས་ཅིག་ཞུས་ཡིན། གང་ལྟར་ཡར་རྒྱས་ཟེར་མཁན་ད་མགྱོགས་ཚད་རང་རེད། མགྱོགས་ཚད་དང་ད་དེ་སྒང་ལ་སྤུས་ཚད་རེད་བ་ཁོ། དེ་བྱེད་དུས་ད་ང་རང་ཚོས་གྲ་སྒྲིག་བྱེད་དགོས་ག་རེ་ཟེར་ན། གཅིག་དེ་ད་དེ་འདྲའི་མགྱོགས་པོ་བྱེད་དུས་ནམ་རྒྱུན་གྱི་ང་ཚོའི་གི་ཤེས་ཡོན་གྱི་ལམ་ལུགས་ད་ང་ཚོ་ད་ཕར་ཞོག་འཛམ་གླིང་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་ལམ་ལུགས་ཡོད་རེད་པ། ཁོ་སྒྲོམ་གཞི་དེ་ད་འདིའི་གི་དཔེ་རྗེས་ལུས་ཐེབས་ནས་ལས་ཀ་མ་བྱེད་ཐག་ཆོད་རེད། ད་དེ་གསལ་པོ་རེད། ངས་དེ་འདྲ་ལབ་བསྡད་ཀྱི་ཡོད་རེད་པ། ཁོ་དེ་སྔ་ཕྱི་མ་གཏོགས་འགྱུར་བ་གཏང་དགོས་རེད། ད་བཏང་དུས་བཏང་སྟངས་དེ་ག་རེ་ཞུ་བ་ཡིན་ན་མགྱོགས་རུ་བཏང་ཡ་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ད་མགྱོགས་རུ་བཏང་སྟངས་ག་རེ་ཟེར་ན་ཚུར་བསྡུས་ནས། ཁོ་ཁ་ཚ་སྙིང་པོ་དེ་བཅས་བསྡུས་ནས་དེ་བཅས་སློབ་སྦྱོང་སྤྲད་ཡ་དང་། ཨ་ནི་ལག་ལེན་དངོས་སྒང་ལ་འགྲོ་ཡ་དེ་གི་ལམ་ལུགས་གཅིག་གཉིས་པ་དེ་ད་སྔས་མ་ང་ཚོ་གི་ཌི་ཊེལ་རེ་རེ་བྱས་ནས་ལབ་དེ་མ་དགོས་པ་བྱས་རྗེས་གཙོ་བོ་དེ་མི་གི་རྣམ་དཔྱོད་ཡར་རྒྱས་བཏང་ཡ་གི་ད་ང་ཚོ་སློབ་གསོའི་མ་ལག་ཅིག་གཙོ་བོ་བཟོ་ཡ་རེད་མ་གཏོགས། ད་ང་སྔས་མ་གི་ང་ཚོའི་ཅིག་གི་དྲན་པ་ནང་ལ་ཉར་ཡ་དང་ཅིག་ཡིག་ཚད་དང་འདི་སྒང་ལ་བྲིས་ཐུབ་མ་ཐུབ་ལྟ་ཡ་ཡོད་རེད་བ། ད་འདི་མ་འོངས་པ་ལ་ཁྱོན་ནས་ག་རེ་ཟེར་ནུས་མེད་འགྲོ་རང་བཞིན་གྱི་ཆགས་དགོས་རེད། གང་ཡིན་ཟེར་ན་མི་གཅིག་གི་བསམ་བློ་དང་འཁྲིས་ནས་ད་ལྟ་གི་གཅིག་མཆོང་ཚར་རྒྱུ་གཅིག་གི་གནས་སྟངས་ཅིག་ཡིན་པ་ཡིན་ན། ད་ད་ལྟ་གི་AI་དེ་ཚོ་གི་མགྱོགས་ཚད་དང་བསྡུར་ནས་ཡོང་ཡ་ཁོ་རང་ཡོད་མ་རེད་བ། གཅིག་དེ་རེད། གཉིས་པ་དེ་ང་ཚོ་འགྲོ་བ་མིའི་ཤེས་ཡོན་ཟེར་མཁན་དེ་མིའི་དགོས་མཁོ་སྒྲུབ་ཡ་གི་ཆེད་དུ་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། ད་གོ། ད་ད་ལྟ་ང་ཚོས་ཅིག་ལམ་ཁ་རུ་འགོ་བཙུགས་ཚར་བའི་དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཅིག་ཚུར་སོ་སོའི་སྐད་ཡིག་ནང་ལ་བསྒྱུར་ཡ། ཨ་ནི་དེ་ཚོ་གི་སྙིང་བསྡུས་དེ་ང་ཚོས་སློབ་སྦྱོང་སྤྲད་དགོས་ཡ། ཞིབ་ཕྲ་དེ་ཚོ་ང་ཚོས་མ་འོངས་པ་ལ་སྦྱང་མ་དགོས་ཡ། ཨ་ནི་དེ་བྱས་ན་དེ་དགོས་ཡ་གང་ཡང་མི་འདུག་གོ། དེ་བྱས་ཨ་ནི་འདིའི་སྒང་ལ་སྣོན་པ་དེ་ད་ང་རང་ཚོའི་ད་ཨེ་ཐིག་སི་ཟེར་ན་མི་འདུག་བཟང་པོའི་ཡོན་ཏན་དེ་བྱས་ང་རང་ཚོའི་ཆོས་དང་རིག་གཞུང་ཡོད་པ་དེ་བྱས། ད་སློབ་ཚན་རེ་རེ་སྒང་ལ་དེ་བྱས་བསྐྱར་བྱས་རེད་བ། དེ་བྱེད་དུས་ད་གོང་ས་མཆོག་གིས་གསུངས་བསྡད་ཀྱི་འདབ་གཤོག་གཉིས་ལྡན་གྱི་དེ་འདྲའི་གི་ད་ཤེས་ཡོན་གྱི་ལམ་ལུགས་ཅིག་གི་སྒྲོམ་གཞི་ཅིག་ད་ང་ཚོ་གི་མིག་གི་ནུས་པ་དང་གློག་གི་ནུས་པ་གཉིས་ཆ་ལ་བརྟེན་ནས་འདི་འདྲའི་སྒྲོམ་གཞི་ཚད་ལྡན་ཅིག་ང་ཚོས་ད་ལྟ་ནས་གྲ་སྒྲིག་བྱས་ནས་བཟོས་པ་ཡིན་ན། དེ་གི་ཏན་ཏན་འཛམ་གླིང་མི་མང་ལ་ཕན་ཐོགས་ཀྱི་རེད་གོ། དཔེར་ན་ཁ་སང་ང་ཚོའི་ཕ་གིའི་ཆི་ཀ་གོ་ཡུ་ནི་ཝར་སི་ཊི་ལ་འགྲོ་དུས་ཁོ་ཚོས་ད་ག་རང་རེད། དེ་སློབ་ཚན་འགོ་བཙུགས་ཡོད་རེད་བ། དེ་ངས་འདི་ད་དགེ་རྒན་ཚོ་ཁུལ་དེ་བཞག་དགེ་རྒན་ཚོ་ལ་ད་AI་བེད་སྤྱོད་བཏང་སྟངས་ཟབ་སྦྱོང་སྤྲད་དེ་བཞག་ཁོ་ཚོས། ད་དེ་གཙུག་ལག་སློབ་ཆེན་སྙན་གྲགས་ཅན་འདི་ཚོས་ཀྱི་འདི་འདྲའི་བྱས་པ་ན་དེ་ལོ་ཁ་ཤས་ནང་འཛམ་གླིང་ཁོ་རང་དེ་ཆགས་འགྲོ་གི་རེད་བ་གོ། དེ་བྱེད་དུས་ད་ང་ཚོས་ཅིག་ཌི་ཊེལ་འདྲ་བོ་ནམ་རྒྱུན་གྱི་ད་ལྷག་པར་དུ་ད་ང་རང་ཚོ་གི་ད་ང་ཚོ་བོད་པའི་ཤེས་ཡོན་ལམ་ལུགས་མང་པོ་ཅིག་ད་ཁ་ཆོས་དད་ཀྱི་ཤེས་ཡོན་འདྲ་བོ་ཞིག་རེད་བ་ཁོ། ཅིག་མི་ཅིག་བཤད་ཚར་རྒྱུ་ཟ་ཚར་རྒྱུ་བཏུང་ཚར་རྒྱུ་ཅིག་གི་སྐོར་ར་རྒྱོབ་སྐོར་ར་རྒྱོབ་ནས་ད་དེ་ལ་ཅིག་སྡོམ་འདྲ་བོ་བརྒྱབ་ནས་ཅིག་ནང་ཅིག་ལབ་བཞག་ལ་ཅིག་མ་བསྟན་བསྡད་བྱ་བ་ད་འདི་ཅིག་གི་དངོས་གནས་ཕན་ཐོགས་མ། དེ་ཅིག་ད་ང་ཚོའི་ཁ་མདུན་ལ་ཁོ་ར་ད་ལྷག་པར་དུ་ད་མིའི་རྣམ་དཔྱོད་ཡར་རྒྱས་བཏང་ཡག་གི་དེ་ནང་ནས་ཁ་སང་ངས་ཅིག་ཞུས། དྲན་པ་དང་ཤེས་རབ་གཉིས་ནང་གཙོ་བོ་ཤེས་རབ་དེ་ཡར་རྒྱས་ག་འདྲས་སུ་གཏང་དགོས་ཅིག་ཨ་ནི་གཉིས་པ་ད་ཁ་མདུན་ལ་ལོག་ན་འདྲ་རེད་མ་གཏོགས་ཁོ་རྒྱབ་ལོགས་ལ་འཁོར་ནས་བྱེད་རྒྱུ་ག་གེ་མེད་རེད། འདི་བྱས་པ་ན་རྦད་དེ་རྗེས་ལུས་ནང་གི་རྗེས་ལུས་ཧང་སང་ཡང་རྗེས་ལུས་ཆེན་པོ་ཞིག་ཐེབས་འགྲོ་གི་རེད། མཐའ་མ་སྔ་མ་དེ་ང་ཚོས་དཔེ་ཆ་བལྟས་པ་ཡིན་ན་ང་ཚོའི་ལོ་20་ཅིག་ལ་ད་དཀའ་ལས་བརྒྱབ་ཅིག་དགེ་བཤེས་ཅིག་ཆགས་དགོས་རེད་བ་ཁོ། ཨ་ནི་མ་འོངས་པ་ལ་དེའི་དོན་དག་དེ་ད་ཆོས་ཉམས་ལེན་བྱེད་ཡ་དང་ཁོ་ལྟ་གྲུབ་ཀྱི་རྣམ་གཞག་དེ་ཤེས་ཡ་གི་ཆེད་དུ་རེད་མ་གཏོགས་ཅིག་དུས་ཚོད་མང་པོ་ཞིག་བཏང་དགོས་རྒྱུ་མཚན་ད་མ་རེད་བ་ཁོ། བྱེད་དུས་ད་དེང་སང་འདིའི་གི་ནུས་པ་ལ་བརྟེན་ཏེ་སྙིང་པོ་ལས་སླ་པོ་ཞེ་པོ་ཅིག་གི་ཆོས་ལ་སློབ་སྦྱོང་སྤྲད་དེ། དཔེར་ན་ཁྱེད་རང་གི་ནང་ཆོས་སྦྱང་མཁན་དུ་མ་འོངས་པ་ལ་ཅང་ལྟ་དང་ལོ་ཁ་ཤས་ཅིག་ལ་ད་ཚད་ལྡན་ཁོ་རང་ལབ་ཐུབ་ཀྱི་རེད། དངོས་གནས་ཁུངས་ལུང་ཡོད་ངེས་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དེ་འདྲ་བྱེད་ཡོང་དུས་ཙ་ནས་ད་ཐ་མ་ལག་ལེན་བསྟར་ཡ་རང་རེད་ད། དེ་བྱེད་དུས་ང་ཚོ་ལོ་20་ལ་འདི་བྱེད་མ་དགོས་ཅིག་ལོ་20་སྦྱང་དགོས་དེ་ལོ་3་ནང་ཚར་བ་བྱས། ཨ་ནི་འདི་ལྷག་མ་དེ་ཚང་མ་ང་ཚོས་སྒོམ་རྒྱབ་ཉམས་ལེན་བྱས་པ་ན་ད་གྲུབ་འབྲས་ག་ཚོད་ཐོན་གྱི་རེད་འགྲོ་ཡ། དེ་བྱེད་དུས་རང་བཞིན་གྱིས་ང་ཚོ་ཅིག་གི་ཐོས་བསམ་སྒོམ་གསུམ་ཟེར་མཁན་གྱི་ད་ཐོས་བྱུང་དང་བསམ་བྱུང་གཉིས་ཆ་ལས་ཀ་མེད་པ་འདྲ་ཞིག་རང་བཞིན་ཆགས་འགྲོ་གི་རེད་ད། ལགས་སོ། ཨ་ནི་དགེ་བཤེས་ལགས་རྩ་བའི་ད་ཅིག་བཀའ་འདྲི་ཞུ་དགོས་ཡ་མང་པོ་ཞིག་ལྷག་སོང་། ད་ཡིན་ནའི་ང་ཚོ་དུས་ཚོད་རྐྱེན་པས་ནི་ད་ག་བཀའ་འདྲི་ཞུ་མཚམས་བཞག་པ་ཡིན། སོང་ཙང་དགེ་བཤེས་ལགས་ང་ཚོ་དུས་ཚོད་སྤྲོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།